Welcome back to Deep Platform. Please subscribe. ཨའི། ཇོ་རུ་ད་འདྲ་ཞིག་པོ་ར་སི། དུས་ཚོད་ཡ་ཇི་ཤོད་ཡ། ད་ད་པ་སུ་ནང་གི་ཤེས་པོ་མ་འདྲ་དེ་ཆ་ཁུ་གི་དེ་ནི་ས་འདུག་ཏན་ཏོ་ལི་ནོ་ང་འོས། ཏན་པོ་ཁ་ཚོན་ཐ་ད་ར་ཆི། ད་ལ་མི་ཤོ་ཤི་ཀ་ཤོ། ཐུ་པོ་ཉལ་མ་འདུག་ས་ང་ཚང་པ་པ་ཟི་ཡོལ་མ་ཁུ། ཡ་ཡ། ད་འགྲོ། ཤེས་ཤིག་ན་ཐུ་རེ་ཏོ། ད་ནི་ཟུར་ཙམ་ཞིག་ཡིན་པའི་ཚེ་གང་ཙམ་ཨང་ཀར་ཁུ་ཚུར་ཅི་ཙམ་དེ་ཙམ་རང་ག་མང་མང་གི་ཉེ་ར་མ་ས་ས་རེད་དེ་ག་ཞིག་ཨོ་ཡ། ཨ་ཚ་དེ་ཨ་ཚ་དེ་དེ་ཅག་གི་ང་ད་ཚོ་གི་རི་ཚ་གར་ག་མ་སོ་གོ། ཡ། ད་རེད་པ། ཅ་ག་ལ་ལ་ར་ས་ག་དེ་ཡང་ནས་རེད། ཨོ་ཡ། ད་ཉལ་དེ་ལ་ཞིག་མ་པ། ཡ། དེ་རིང་ནི་དོ་ར་ཞིག་ཁྲོ་རྒྱག་འདི་ནི་ཡང་སུ་རྒྱག་ཟེར་གོ། ཉལ་ཁ་བུ་ས་ཤ་ཚ་བོ་མ་ཤོར་རེད་ཨ། ཁྱེད་སུ་འདི་ཡང་དེར་སུ་རྒྱག་ཟེར་ཟེར། ཡང་ངས་ཙང་ལ་ཤེར་ཙེ་ཉི་མ་གཉིས་ཟེར་ཁྱེད་ཚོ་ནང་ཙེ། ངས་ཁ་ཚོ་ཙེ་དེ་རེ་ནི་ཡང་སུ་རྒྱག་ཟེར། ཡ་ཅེས་ཟེར་ན་ཉི་མ་གཉིས་ཟེར་ད། དེ་རུ་ཁོ་ཚེ་ད་ཟེར་ད་ངས་ཅག་གེ་གི་བ། ངས་ཅག་ཤི་མོ་གྲོགས་མོ་སོ་རེད། སུའི་གི་ར་གྲོགས་ད་ཤི་མོ་ར་བསྟན་ག་སུའི་གི་མ་ར། ལུས་ཀྱི་ཟེར། སུའི་གི་མ་ཟེར་འདི། ལུས་ཀྱི་ཟེར་སུའི་གི་ར་ཅི་ན་མི་ལས། ཚེ་དེ་རུ་ཡོད་ལ་མ་ར། ཁོ་འདི་ནང་ཁོ་ཅི་འགྲོ་སོང་ན་ད་འགྲོ་ཆུག་ཆུག་ཀྲང་། ཤེས་ཤེས། ང་ངས་ཙམ་མ། ཐ་ན། ཅི་ཡོད་ལ་ད། གོམ་པ་ར་ཁོ་ཉོན་དེ་མི་ལོ་བན་ཤི། ནི་ཤར་ཚུ་ཁ་བོ་ད་རུ་ནི་ཤར་ཚུ། དེ་ངས་ག་ཚོད་པི་ག་ཚོད་མེད། ད་ལན་ཡོག་སི། དེ་ངས་ས་ཨབ་གི་ཅི་ལུས་ཀྱི་སེམས་ཅོལ་རེད་ཟིན་ད་མ་གཏོགས། ད་འདི་རེད། ཅི་འགྲོ་སོང་ན་ཁོ་འགྲོ་ཤུགས་ཆེ། ད་ཅི་འགྲོ། ཅི་འགྲོ། ཨ་ནི་རྒྱ་ལས་འགྲོ་ད། ད་འོ་གཉིས་ཟེར་འགྲོ་དྲང་། གཉིས་ཉོ་ཡང་འོ་དེ་གཉིས། ཙི་ཐ་ཐ་ཤོག་ཨ་གོ་ལ་ཆུ་ལྕགས་ཁྱོད་ཀྱི་སོ་མ་གོ་འོ་འདི་སོ། ཇཱ་སྤེན་ག་ནོ་ཉི་ཟི། ཁ་ཚོན་ཨ་བ་ཡིབ་ནོ་སོང་ཨ་ཏི་ནི། ཉི་མ་རེ་རེ་ལ་འགྲོ་རེ་ས་བྱུང་ནི། ཅི་བྱ་ས་ཀ་ཨ་ཡ། འདི་ང་མ་ཁུར། ཨ་ཡ། ད་ཅག་ཁྱོད་ལ། ད་ཅག་ཁྱོད་དེ། ངས་ཅང་ཏོ་འགྲོ་ག་མ་བས་ངས་ཅི་ལ་ཁ་རྩོམ་པ་ཤོ། ད་ལྟ་ང་ཇ་སི་པ་ང་ཤོང་ཁོ་ད་ངས་ཕ་ར་ཡོད། ཕ་ར་ཡོང་ཁ་དེ་ཕ། ཕ་ར་ཡོད་ཙང་དེ་ངས་ཅི་ལ་ཁ་དེ་བ། ཨ་ཡ། ཨ་ཡ། ད་ནི་མ་ཕེ་བ། ཁྱེད་རང་བདེ་ལེགས་ཞུ། གྲང་མོ་ཉུང་། ཡ། ཡ་ད་ཅང་མི་ཕོ། ཅང་ཤ་ཞིག་ཚུ་ཚུ་ཤོང་། ཅང་། ད་ད་དེར་བྱ་གོ་ཁ་ཐང་མ་དེ་རེད། ད་ད་རུང་ན་ངས་འདྲ་ར་ད་འདྲ་ཁྲོད་མང་ག་བྱ་གོ་ཡོན་ཐོན། ད་ཅ་ཞིམ་པོ་ར་བཙུན་གི་རེད། གོ་མ་ཡོང་མ་ཅང་། ད་གེ་ཤ་ར་ལ་འཛིན་མདུན་དུ་ལོ་རེད། མདུན་དུ་ད་ངས་སུ་ཇི་སི་ལྷོ་རེད་ན། ད་ཡར་འགྲོ་ཐང་ཤི་ལེ་རེ་རེ་ལེ་ང་གོ་མིན་ཇི་ཇི་ཇི་རེད་དུ་ལ། ད་རེ་ཟང་ངམ་འགྲོ་ག་ང་རུ་གྲུམ་པ་འདི་ནང་ད་ག་ད་ཅ་ནོ་ཅ་ཡང་ཤུ་ར་ཡིན་ཤེལ། ད་ག་ཉག་མེ་ག་རུ་ཆ་ར་ཏི་སོ་ལ། མེ་མེ་ཨ་ག་རུ་སིག་སི། སེ་པ། ང་རུ་དྲ་ནོམ་དྲོ་ཡ་མ་ད་ཧོ་ཆེན་པོ་མེ་ད་ནི་སོ་ལེའོ་ད། ཨོ་ང་ར་ནི་ཁོར་ཕ་ས་ཙི་ག་མ་ཡོང་སང་ད་ཁོ་བྲིས་སི་ད་ག་ད་ང་དགེ་མ་མ་ཡི་ས་གང་མོ་ངའི་མ་ཉི་ཅ་གང་གི་བོད་ཙི་ཙི་ར། ཡོ་ཡོ་ག་མི་ན། བཟོ་མ་གོ་ན་ད་ཨར་ཁི་ཤོ། ཀ་ཙོ་ཤོ་ངན་གི་ངན་ཙམ་མ་གི། ད་ཤོ་ངན་གོ་ན་ངན་པ་ར་གང་རེད། འོ་རེད། ད་ཤོ་མཐོ། ཤོ་ཀ་ཙོ་ངན་མེད་ཀིར་ཤོ་ངན་རེད། ལྷམ་པོ་ཤོ་དོར་གི། ཚོང་དུ་རེད། ཡང་ད་ཁྲ་ཁྲོ་ཅིག་མ། ད་ལེ་ཤ་ལ་ཏོག་ཏོག་ཕྱིན་ནས་དང་ད་ལེ་ཤ་ཚུ། དེ་ཀོང་པ་ར་ཁོ་སློབ་དཔོན་དང་ངས་མ་རྒན་ཉོ། འདི་འདི་ཕྱིན་ཟེར་བསྡད་པས། ང་ཡང་མ་བཟོ་རེད། ལུས་ཀྱི། དམ་པ། ང་ར་པ་སང་ལ་ཕ་ཤ་མེད་ཀྱི་ང་ལོས་རེད། ངས་ད་སུའི་རྒྱལ་པོ་ཟེར་གྱི་པོ་རེད་དྲན་འདི་དུ་འདྲ་ཚ་པོ་ད་སུའི་འདྲ་ཤ་ཙམ་རེད། ལུས་ཀྱི་རེད། དེ་རིང་སུ་ནི་ཡ་མ་བསྡད་དེ་ལ། ཤར་ང་བི་པའོ་ནི་རྩ་ར་ཛི་ཡོད་ལིང་ས། ཨོ་ཡ། ད་ཇོ། ད་ཇོ་དེ། འདི་ཆུ་པི་ད་ག་ལེ། འོ་རེད་ཨ་ད་པི་ད་འདི་གདོང་གི་ལུག་འོ་ནི་ལ་ངི་ཁྱོད་ཚམ་ཅི་ཁ་ཚོད་དེ་ད་ཁའི་སུ་མོ་ནི། ཁོ་དེར་ཤོ་ཁ་མེད། མེད་ངས་ཁ་ཚོ་ཚུར་རོགས་པ་མི་ཁའི་ཤོ་ཉིན་ནོ་མ་བལྟས་མ་རེད། ཡ་ད་འགྲོ་གི་ནི་སུ་ནོ་མི་ཉིད་དེ། ད་ཕ་ཤ་ནི་ཧུ། ཕོ་ནི་མི་དེ་འོ་ནི་ངས་ནི་མི་དེ། རེད། རེད། ཨོའི། ང་ལ་ཁེ་ཙ་ན་དེ་འོ་ནི། ཡང་ཡང་ནི་ཡང་འདྲ་ཙ་ཞིག་ག་ན་འདི་ནི་ཡང་སུ་དེ་ལ་ག་སང་། ན་ཁ་ངའི་གྲོ་ཁ་ཁང་བ། འོ་རེད། ཨོ་ཡ། ད་འགྲོ། ངས་སེ་གི་ལེ་གོ། ངས་ཡ་མ་ཞིག་མི་མ་དེ་ན་དེ་ལེ། ཉན་པ་ཚ་ལོ་ལ་མ་གོ། ད་ཁུ་ཐེ་ནོ་ལུང་དེ། ད་རེ་དེ་ལེ། ན་ཞོག་སམ་ར་ནང་པའི་ཅི། ས་ལ་རེ་དེ་ལེ་ཡ་ཅི། ད་འགྲོ་རེ། ད་འགྲོ་ད་ཧོ་རུ། སོ་ཕོ་ལེ་མི་དོ་ཤོ་ཨ། ནི་ང་ཅི་འགྲོ་ཡོང་གོ། ཧོ་རེ། ཨ་སུ་ནི་མི་ཡིན་རྒྱུ་ལོ་སྐ། འབོ་ཀ་ཟོ་ཉ་མ་ང་དགའ་སུ་ས་ཀི་ང་རུ་གྲོང་སེ་པ་ཟ་ཛེ་ཡོ་ག་རི་ཚོ་སོ། ཨ་ང་རོགས་ནོ་ནི་མོ་ས་མ་ཡོ་ག་མ་ང་རི། ཁོར་ཀ་ཚི་ཙར་ང་ཨ་ལི་ས་ཀོ། དེར་ངས་ཚ་བ་ལ་བཤད་དེ། བ་ལ་བཤད་དེ། དེར་ངས་ཚ། ཅི་ཟེར་དེར་ཁ་ཡོང་བ་ལ་བཤད་ཟེར་ལེ་མ་ར་བ་ཁྲ་ཟེར། ད་ཁ་དེ་བ་ལ་ས་ད་ལོ་ནི། ངས་ཚ་འདྲ་འགྲོ་ཡོད་དེ་ལ་ཅེ། ད་ང་བི་མི་ལ་བ་ལ། ད་དེ་འདྲ་བཟུང་མ་འདུག་དེ་ནི་བི་ངོ་ཧོ། ད་བཟུང་མ་འདུག་ད་ལོ་ཚི་མདུན་དུ་ཅོ་རེ། མདུན་དུ་ད་བི་མི་ཨ་ཡ། ཨ་ར་ཡ། ཡིན་ས་གི་ཡི་དུས་དུ་ཁ་ར་མ་རེད་ཟེར། ཁ་མ་རེད་ག་ལ། འགོ་ཁ་མ་ཨ་འགོ་འདི་ཤུ། ཨོ། ད་ཁ་ངོ་ཤུ་ཅི་ར་ངས་ཙམ་ཁ་ངོ་ཤུ་འདི་ཤུ། ག་ལ་མ་མང་རིན་པོ་ཆེ་ཤུ། ཤུ་ག་དུ་མེད་ཨ་ར་ད་དིར་གུ་ཚ། ཆེ་མ་ཚ་གུ་ཚ་རོ་མ་ཐེའོ་ལོང་ད་པ། ཚང་ཁ་ག་དེ། མང་ཛར་ཤུ་ས། ཨ་ར་ཤུ། ས་ཡོང་དུ་འདུ་སོ་ནོར་མི་ཁ་གུ་སི། ཨ་ཁུ་ཤི་སང་ཨང་གོ་ང་འདི་དུས་ཤེས་གོ་དུས་ཤི། ཨོ་ཡ། ཨ་ཅག་ཕོ་གསར་རྫི་ལེ་ཡིན་ས་འགའ་ཡ། ཨ་ཅག་རེད་ཅི་འགྲིག་གི་སོང་། ཁྲ་རིལ་ཅོང་ཐོང་ད་ར་མིན་ན་སྔོ་དེ་དེ་ཡར་ལ་ངོ་མ་ཤོར་ན་ཨ་ཁོ། ཨ་པི་ཙ་ར་ཅི། ཧ་ར་ཡིན་པོ་ཏི་ར་ཚེ་ད། ད་དེར་ལྕགས་ཀྱི་ན་ཅོག་ཅ་ར་ཁི་སང་། འབོ་ད་དེར་ཁོ་པ་ཅ་ཅུ་ཁི་སང་མང་གོ། ད་ཤང་ཀང་ར་ཟུ་འགྲོ་ཤང་ཀང་ཟོ་ལེ། ངི་ཅང་ཐོང་ཡོད་མི་ཁེ། ཅི་ནི་ང་རེ་བ་ཞིག་ཁོང་ཅིག་ཆུ་ཀོང་ལེ། ཆུ་རེ་བ་ཞིག་ཀོང་ཅོ་ན་ངི་ཀོང་ཡག་ཅི། འོན་ཏེ། ངི་ཁ་ཚ་ཨ་བུར་ཆོ་ལུས་ཀྱི་འགའ་ཅི་ཟེར་དོ་རུ་ཅི། དོ་རུ་ཁར་མ་ཅི་ཡོད། ལུས་ཀྱི། ལུས་ཀྱི་ཡ་ལེ་མ་བ། སུ་ཅི་ངོ་ར་པོ་ཐོ་ནོར་ང་ཁེ་ར་མ་ཟུ་སུ་ཅི་ཡོད་མ་ར་རུ། ངི་ཆོ་ཀོང་མོ་ཡོད་ཀོང་མོ། ཀོང་མོ་དེ། ངི་ཆོ་ཀོང་མོ་གཉིས་ཡོད། ཀོང་མོ་གཉིས་ཁེ་ར་མ། ཁ་རུ་བུ་ལ་རྒྱུ་འགྲོ་ཁ་རྒྱུ་ཆོ་གློག་བརྙན། དེ་གློག་བརྙན་ཟས་ཚར་ཐང་ལ་དེ་ནི་ཡོད་མ་རེད། གློག་བརྙན་རེ་ས་ཀོང་མོ་རེ་རེ་ག་གློག་བརྙན་ག་སྤྲད་ག་རེད། ཀ་ཐེངས་དུ་གློག་བརྙན་ཅི་འདྲ་རེད་ག་ང་ཅང་མཚན་རླུང་ཆོག་དུས་ད་ཆ་མ་ཟ། རེད་རེད་རེད། ཁ་ཚ། དེ་འདྲ་མ་ན་ང་ཡོད་ཨ། ཤེས་པ་ལྟར་ཞང་། ང་ཡོད་ངའི་ཟ་མ་ཁ་ཚོ་ཡིབ་ནོ་འགྲོ་ད་ཤང་ཚ། ཟེར་མ་རེད། ཤང་ཚ་འདི་བསྟན་མ་མྱོང་། ངས་ཅོ་ཡི་དང་པོ་གང་ཅོ་ང་དུ་རུ་ཁར་མ་ཡོད། ཡ་ན་ཞིག་དེ་རིན་པོ་ངས་ཅོ། གོ་མོ། ད་གོ་མོ་ཡི་ཁ་ཚུ་ཁྱོང་ཡོད། མང་པོ་གོ་ཡིབ་ནོ་ལ་འཛེལ་ལ་མ་ང་བཙན་འགྲོ་ཇག་པ་ག་ཉོ་མ་ང་ཉོ་ཉོ་པ་ས། ད་ཕྱི་ད་ང་རུ། གོ་མོ་ང་ཉི་རེ་ཉི་རེ་ཟེར་ད་ད་ད་ཨ་བ་ང་ཆོ་ཁྲོ་སི་ཡ་ལ། མི་ཅི་དང་འགྲོ་མ་གོ། ན་མ་ཚོ་ད་ལྟོས་མེད་མི་ཅི་དང་འགྲོ། ངས་ནི་ང་འདི་སུ་ད་འདི་བཙལ་ཡོང་ད་ཁ། འོ་རེད། ང་ལ་ལ་ཟ་ཤོད་དུ། དེ་འདྲ་ཅི་འདྲ་མ་གི། འདི། ཨར་ཁེ་འདི་ང་ཅི་ཐོན་ནས་དང་པོ་གཉིས་པ། གཉིས་པ་འདི་ཨ་འདྲི་ཅིག་ཅིག་ཤི་ད་དེ་གྲོགས། ཨ་ཉན་ནི། སོ་སོ། ད་གང་ད་ཙ་ལ་གི་ཅིག་གྲོགས་ད་ད་ཅི་ཅི་ཅི་ཉན་ཤི་ད། ཨ་ཅི་ཤི། དེ་ལ་དོ་མི་ཉམས་ཆག་འདུག་ག་ཅི་ལ་མི་ལས་ད་ཨ་མ་ལ་ཅི་ལ་ཁ་ལ་ཅི་ཅི་ལས། ཨ་ཅི་ཅི་ལ་མི་ལས་ད་ད་ད། ད་ཕ་ཤ་མི་མི་འགྲོ་ཆོག་ག་ལེ། དེ་མི་དེའི་སྟེང་ལ་ག་འདི་ཆག་གི། ཨར་ཁེ། ད་དེའི་ཚར་ཁྲི། ད་འདི་དོ་དོ་དེ་འདི་གྲོང་ཆི་ཆོག་མ་ཡོད་ཙམ་ཧེ་ས་ཨ་བ་ར་སྐྱ་ཐང་པ་ཡིན་ན་ཡིད་ལ་མ་རེད་ཨེ་རེད། ཨ་ཆུ། ད་དེ་ལ་དགའ་དུས་མ་ཙམ་མེད། ང་ང་ང་མོ་ཡོད་ང་ང་ལ་ལ་ཡང་ཙམ། ལོ་ཉིས་ཀྱི་ཁ་ཁོ་གར་གར་མ། དགའ་དུས་མེད་ཅི་སི། ཨོ་ཡ། དེ་ལ་འགྲོ་རེད་ད་ངས་ཡོང་ནི་མི་དེ་ངས་བར་ད་ག་ཉན་དུ་ག་ཟིག་ཤ་ཚ་དེར་ས་པ་ཤེའུ་ལ་ངས་ས་ག་ངར་དེ་བར་ཁོ་མོ་གཉིས་ས་ལ་དེ་ལ་ཡ། དེ་ག་གི་ཤི་ད་ལུས་ཅི་ཅི་ཟི་ཟེར་གི་སེ་མི་ཅི་ཚ་བ། ད་ང་ཚལ་ཀི་ཟུང་མི་རེད་ཙི་མེ། ངའི་ར་གྲོང་པ་ནང་ང་ཁེ་ར་མ་ཟི་སི་ཅོན་ཡ་ར་ཟི་ཤི་མེད། ད་ས་མ་ཅི་ཟེར་གི་འདུག་འོ་རེད། བལ་ཁ་ཁོང་ཟིན་ཡིན། བལ་ས་པ་ཁ་ས་ལྷག་སོང་ས་ཟེར་ད་ལྟ། ཨ་ཧ། ད་དེར་ཉི་མ་ཚ་ད། ཁ་ཚ་ཁ་ཚ་མ་ཡ། ཅི་ས་དྲ། ཅ་ཅ། ལྟ་བ་ཡ་ཅི་དྲ་མ་ཤི། འགྲོ་འདི་སུ་ཁར་གི། དེ་ཤི་ཡ་ང་ཅི་འགྲོ་སྐ་ས། ཡ་སོང་བ་ནང་གི་བི། ཀ་བ་རེད་འདུག་རེད། ཨོ་རེད། དེ་རིང་ད་དུས་རྒྱུན་པ་ཁུ་ཀི་ཡ་ཤེས་འདུག་ད་སེམས་སྐད་ཆ་རིང་གི་འདུག་མྱི་བུ་ཡི་ད་སྐད་ཆ་རིང་དེ་རིང་ཅི་ལྟ་གི་ཧ། ཡ་ཤི་དུས་དེ་དེ་ཡོད་ཟ། ཤི་དུས་མེད་ཡ། ཧོ། གང་བོ་ཤོང་གོ། ཤི་དུས་རང་བོ་ཚ་སི་ཡིན་ན་ལུ་ཅོག་གང་ཟེར། གཉེན་ལུན་པ། ངས་ཙི་མ་གན་ད་ལོ་སྔ་མོ་ལུས་ཀྱི། རང་གོ་ལྷ་ཚ་ཚ་དེ་བི་ཁ་འགྲོ་ལེ་སི། ཤ་ཀ་མ་ཤ་ཀ་སུ་ངོ་ཐོ་སི། ཨ་གི་ལུས་ཀྱི། ཨ་ཅི་དྲན་ཅི་དྲན་ཤོ། ལོ་ཉི་ཟེར་ཚ་ཟེར་ལེ་དེ་ཅི། ལོ་ཉི་ག་ན། ལོ་ཉི་ད་ནོ་ཁ་གག་དྲན་ཁ་ལེ་མ་ཨ་མི་གི་གོང་རོ་དུ་ཁ་གི་ཅི་འགྲོ་ཚ། ཤེས་ཤེས་སང་དེ་ཁེ་ཚུ་ལོ་ཉི་གོང་ནོ་ད་གོ་ཟ་ལེ། ག་ཨ་མི་གོང་ནོ་དུ། ད་ཤེས་ཤེས་སང་དེ་འདུག་སུ་མ་ཚ་ལ། ཧེ་ཉི་བུ་ར་དེ་དེ། མཚན་མཚན་འགྲོ་གི་དེ་ལེ། རྒྱུ་མཚན་མཚན་མ་འགྲོ་དེ་འདྲ་ལུགས་ཟེར་འོང་འགྲོ། ཁ་ཚོ་ངས་སྔ་མོ་བཟོ་གི་འོང་དུས་ལོ་ཉིན་ཟིག་ཡས་མེད་མཁན་ཡིན། དེ་འདྲ་མཚན་མཚན་ངོ་གི་ཟེར། དེ་འདྲ་གི་ཟེར། སོ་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 ཁ་ལོ་ཉིན་ཁ། སྐྲག་གི་ཆི། ལོ་ཉིན་གཅིག་གི་དོན་དག་ལ་མི་ང་ཤེས་འོང་ཟེར། དུས་རྒྱུན་པ་ངའི་དོན་ལ་ཤི་ཡིན་ན་ཤི་བྱ་ཟེར་ར། ད་ལོ་ཉིན་གཅིག་དོན་དག་རེད་ཤེས་འོང་ཟེར། ཨང་ག་རང་གི་ལོ་ཉིན། ཤེས་དེ་ཟིན་གོ། ལོ་ཉིན་ཁ་མེད་ན་ཤོག་ལ་མ་ད་འབའ་ཀོ་རན་འདོད་མེད། ཉོ་ཆུ་འབའ་ཤེས་ཀྱི་ཀོང་ཧོང་། དེ་ད་ཉིན་ག་ལེ། ཉིན་གོ་ན་ལོ་ཉིན། ས་ཉིན་གེ་གེ་རེད་ང་ཉིན་ལ་ཤི་མོ་འགྲོ། འོ་རེད། ཅག་གི་ཡ་ཅག་གི་ཡ་སྤྲོ་མ་ལ། ཀྱེ་འདྲ་ལོ་ངས་རྩེད་མོ་རྩེ་དེ་ཟ་རོ། ལོ་ཉིན་རེ་འདྲི་གོ་མ་གེ་རེ་རེ་རེ། ལོ་ཉིན་གེ་གོ་མ་གེ་གེ་རེ་རེ། ཁྱེད་ཚོ་གེ། སྒོར་མོ་བཞི་ཁུར་མ་ཡིན་ལས་ཤི་ན་ན་ཁྱི་ང་དེ་འདྲ་བཤད་ས་མེད། སྒོར་མོ་བཞི་དང་ང་ཡི་བཟོ་ད་སྒོར་མོ་བཞི་དགའ་སི་ལེ། ཤེས་དེ་སྐྱོ་དེ་སྒོར་མོ་བཞི་དང་ཁོ་གཉིས་ཀའི་འོམ་འདྲེ་རང་ཁ་ཚོ་ཁོ་ང་སྒོར་མོ་གཉིས་ཁྱོད་ཚོ་ངི་རང་ཐོག་གཉིས་ཀྱི་ཧོ་རུ་གཉིས་ཆ་མི་དེ་ས་ཅི་སོ་ཅི་ཤང་། ཁྱོད་ཁ་ཚོ་ཡིབ་ནང་སོང་ཟིན་ཟེར། འཛུལ་ཆེར་མི་ཚེ་ཚེ་སུ་ལྟ་ཚར་དང་ཡིབ་ནང་ཅིག་ད་ལ་ཞི་མོ་འདྲ་ནི་ཅག་ཞི་མོ་སྤྲོ་མ་ལ་ཨ། རྩེད་མོ་རྩེ་དེ་རུ། ཁོ་གཉིས་ཀྱི་མིག་ད་ཁོ་ཐོག་དགྲ་གོང་འདི་མེད་སོང་ན་ཅི་འཇུ་བ་ཁོ་རེད་ཟེར་མ་དེ་རུ་གཉིས། སྡེ་པ་གཡག་གི་ཕི་ཤུ། ཁ་རུ་མེད་ལ། ཁུར་ལ་རེ་རེ་ཉོ་བ་ཅག་ཚོ་ཉོ་བ་ཅག་མེད། གོ་རེད། མ་ཚ་འདོག་སོ་ལ་ཅི་ཁར་མ་འགྲོ་གག་དྲན་ཏེ། ངས་ཁྱིམ་ཚེ་ཁྲིད་ཟེར་ངས་ས་རྩེ་ག་དེ་ཨབ་ལ་ཅི་ལུས་ཀྱི་ཉུལ་ཟིན་ལས་རྩིས་དེ། ཨབ་གི་འོང་ཤོག་ཤེས་ངས་ཡིན་ལ་ལ་ར་བཤད་དེ་རེད། ཧ། ཟེར་ནི། ཁྱོད་ཚོས་རྫིས་མེད་ལ། ངས་རྫིས། ཁ་ན་རང་འཕྲོ་རྒྱག་རེད་རྫིས་ངས། ནས་ཨབ་གེ་ད་ཤོག་འདི་འདུག་ང་རྫི་མ་སོ་ལོ་འདྲི། དེ་འདྲ་བཤད་ཉན་པ་དེ་ངས་རྫི་མ་ཡར་མ། དེ་ཅི་ཟེར་ཁེ་རོག་ང་ལ་གྲོང་ཡོད། འདི་འདྲ་ཤ་ཚ་མོ་འགའ་ར་ཟེར་འདུག་དེ་ང་ཁེ་རོག་སུ་བཅོས་སོ་མ་ལེ། ཁྱོད་རེད་ཙམ་ངས་མ་ཚ་ཞིག་མ་ཡིན་ད། ཅ་ཤ་ཏི། དཀོན་མཆོག་གསུམ་ཆ་ད་ཆ་གི། ད་ངས་ཉི་ཤུ་པོ་གྲོང་འདུག་ཨ་ཅང་ཐོ། ལ་ཡོད་འགྲོ་རེད། ཨ་ཡ། ཆ་ལ་ཁ་ཆ་ཁ་མ་གྲོང་བཟོ་རེད། ཆ་ལ་ར་ག་ནི་ཁོང་ཟེར། ནོ་ཉ་ཁ་ནི་ཀོང་པོ་ཟིག་ག་ཟ། ཁྱོད་ཁ་ཤ་ཆ་ལ་ཁ་ཟེར། མ་ཆེ་ལ་ལ་ཕན་ག་ཐང་སྤྲོ་ལོང་ཐི་ལེ་སྤྲོ་མ་ལོང་ཨ། མི་ད་རུ་སྤྲོ་ལོང་ད་ད་ཨ་ད། ཁོ་མོ་རྒྱལ་ཁོ་རྒྱལ་གོམ་འདྲ་ཙམ། ཆ་ནོ་ཆ་ཨ་ཡ་ད། ད་ཤུགས་གི་རེད། ད་ཐོག་གཉིས་ཤོང་ཟིག་ཟིག་དེ་རྒྱ་ཙོ་ཡ། ཁྱེད་བཙོང་ས་བཙོང་། ཤི་བཙོང་འོ་ཡ། བཙོང་པ་ཉོ་ཁྱི་ཚ་སེ་ད་ཅང་མ་རེད། བཙོང་པ་ཙི་མ་རེད་རྩ་ཆེ་ཚ་སེ། དེ་ཆ་ལ་ཤ་མ་ཁྲོམ་སྤོང་གི་ད། ཧེ་དེ་ཆ་ལ་ཀོང་པོ་བཟོས་མེད་ལེ། ངས་ཆ་ལ་ཀོང་པོ་བཟོ་ནོ་དེ་མ་ཟ་མ་རེད་ད་ལོ་ན། ད་རེད་ག་ཨོ་ད་ད། ཁུ་ཆ། ད་དེར་རྩམ་པ་ར་ག་ལེ་རེད་རེད། ཨོ་ཡ། ད་ཆང་ཞིམ་པོ་འདྲ་ཚུན་ག་ཅི་ཞིག་ད་ཆང་ཡང་ཞིག་བཟོ་གི་ན་ད་ངས་ང་རེ་ཚེ་ལེ་ལོང་། ང་ཡ་ངས་ལ་ཅ་ལེ་ང་ཡ། ཡ་བཟོ་ནོ་ག་ན་ཅི་དེ། བཟོ། ཡོར་ག་འདོ་ས་ལ་རྒྱན་འགྲོ་བཟོ་ནོ། ད་ཤེས་འགྲོ་ཤོ་དེ་ཚེ། ཁྱོད་འདི་སུ་འཇོག་ཁྱོད་ཨ་ང་ད་རྒྱུན་འགྲོ་ཨ། ཨོ་རེད། འདོ་ས་ལ་རྒྱན་འགྲོ་གི་ཚེ་བཟོ་ནོ། ད་འགྲོ་འགྲོ་ཞིག་ད་ཁྱེད་རང་རེད། ཁྱེད་ཞིམ་པོ་ཅི་ན་བཟོས་ད། ད་མི་ཕོ་ར་ས་མང་ཡ། དེ་རུ་ནང་ག་པོག་གི་ང་ཡ། སོ་ཡ་ལ། གསུང་སྙན་རེ་རེ་སྒྲོག་ནས་སེམས་ལ་ ད་ལྟ་མ་ནི་འབུ་ཉི་ཁེ་རེ་ལ། ད་འབའ་འབའ་ཉེ་ཞིག་པ་ཆ་ཚི་ཤོ། སྨན་ཆུང་ཁྱོད་ནི། ཅི་སུ་སོང་དེ་ཡ། ཨོ་དེ་རི་ཟག་ཅག་གི་སོང་ན་ལེ། མེ་འབུ་ཅི་དེ་ལེ། འབུ་ཉི་ཁེ་རེ་ལ་དེ་ས་ད་ལོ་ནི་ད་ཨ་ར། ད་ཤི་མ་སེ་ཨ། ཤི་ཅོ་ཅིག་སུ་འབུ་ནི། འབུ་ཉི་བཟུང་ས་ད་ལོ་ནི་ད་པ་ཉི་དེ་སུ་མ་ཉི་ད་འབུ་མ། གྲོ་ཧ་ས་འོ་རེད། གྲོ་ཧ་ས་འོ་རེད། གྲོ་ཧ་ས་རེད་ལ་ང་དེ་ཅིག་འོ་རེད། དེ་ཉག་ཙང་ལ་ཅན་ཚོ་ཐ་ར་ཅིག་ཁ་འདི་ཁ་ཚོ་གོ། ངས་གཙང་པ་རེད་ཁ་ཚེ་འོ་སི། ཞོ་ཁ་རེད་དེ་ལ། ཏག་ཏག་རེད། ང་ཡི་མཛོ་སྣ་རེད་ཤོར་ས་ན། འོ་རེད། ཅ་ཅ་ཁ་ཅ་ཤ་མ་འདྲ་ཁ་ལ། ཁོང་གི་རྒྱ་ཐང་རྒྱ་ལེ། ཁི་རྒྱ་ཐང་ཁ་ད་ལེ། ད་དེ་འགྲོ་གྲོ་ཧ་ས་ཚ་ལེ། དེ་རྒྱ་ཐང་ཆ་རེད། འོ་མ་ར་ཅིག་ག་ཁ་དེ་ཁོ། ཅ་ཁོ་ཅ་ཁོ་ཁོ་ལེ། ཡ་ད་འགྲོ་སོང་། ད་ད་ག་ཁི་དེ་འགྲོ་ན་ཁ་དོ་དེ་ལ། ངས་ཁ་ཞིག་མཐོང་མ་དེ་རེད། རྩོམ་པ་རེད་ཁོ་སོང་། ད་མཚོན་ན་མ་ཟིན་ར་དེ་འདུག་ག་ལེ། ཨ་དེ་མ་དེ་དེ། ཡ། མཚོན་ན་ང་མཚོན་ན། མཚོན་ན་མཚོན་ན་མཚོན་ན་མཚོན་ན། མཚོན་ན། མཚོན་ན་ཤེས་ཀྱི་ག་བ། མཚོན་ན་ཡང་པོ་ས་གི་སོང་། ད་ཤོག་མ་དེ། མཚོན་ན་ལོ་དེ། ཨོ་ཡ་ལོ་དེ། མཚོན་ན་ཅིག་དེ་ད་ཨ་ཁ་རུ་མེད་ཟིག་ག་དེ་རེད་ཆེ་བ། མཚོན་ན་ཅིག་དང་རུ་མེད། མཚོན་ན་འབོ་ངས་གཙང་པ་ར་ཞིག་རི་ཁ་ཅིག་ད་ལྟ་ཟ་མི་ཟ་མ་ཟ་སེམས་ནས་ར་ཟིག་དེ་ཁ་མཚོན་ན་ཁ། དེ་ངོ་གོ་ཇོལ་མ་རང་འཛམ་ཉི་རེད་ཚ་ཟ། ད་ནང་པའི་ཅོ་ན་ཟ་གི་རེད་ད་ངས་འགྲོ། ཕ་ལ་པའི་ཟ་གོ། ཙམ་ཟོས་པའི། ཟ་གོ་ད་ཅི་ལེན་དྲིན་འགྲོ་ཟ་གོ། གྲོ་ཁ་ཟ་ཟ་ར་ཆི། ཟེ་ལེ་ཡང་། ད་ངས་ལ་ཞིབ་པོ་འགྲོ་དོ། རེད། ད་སོང་དེ། ད་མ་ཚད་ལ་ཅིས་མི་དེ་ངའི་གྲོ་བ་སུ་རིག་སོང་། ཡ། འོ་མ་ཙང་ནས། དུ་མ་ཤོག་ཏུ་པ། ད་ཤོང་འགྲོ་ཡ། ད་ཅི། འབའ་འགྲོ་མ་མོ་ནོ་ང་ནོ་ནི། བལ་ད་ཁྲོད་ཀྱི་ཆར་ཡོད་ད་དྲ་ནོ། ནི་མགོ་ཐོག་ལ་ར་ཁྲོད་ཟུག་ཤ་སོང་འགྲོ་འདི་ག་ས་གོ། ཟེ་ལེ་ཡ། འབའ་མ་ནོ་ཅི། ཁ་རུ་རེད་འདུག་དེར་ཉོ་ནི་ཡོ་ཡོང་ས་མང་ལེ་ས་ནི་ཡོང་ར་ལེན་ས་གོ། མ་ཤི་ད་དེར་ང་ར་ཅི་རེ་སོས་ལ་འབའ་ཁུ་ཅུག་ཅི་ལེ། ལོ་ས་དུས་པ་ཅང་ཅི་རེད་ད། ཟེ་ལེ་ཡ། དེ་ད་ཏོར་ན་ཉི་མ་ཆར་འབུ་ཁུ་འགྲོ་འདི་ལ་ཆུ་བུ་འཇུ་འགྲོ་དགའ་ཆེ་ར། ད་དེ་འཕྲོ་ང་གཉིས་འབུ་ཆོག་ཞིག་ལོ་འོང་ཐ་ལ་འབུ་ཤེས་ཀེར་གང་འོང་དོ། ང་འགྲོ། འབུ་ཆེ་ཞང་ལ་མ་དེ་ར་ཤེ་ར་ང་ཡིབ་ན་འཇུ་འགྲོ་འབུ་ཕི་ཙོང་ངི་ས་ཡ་ཅེ་ཁམ་པོ་གྲོང་ཉོ། འོ་འབུ་རྒྱ་ལོང་གི་ད་དེ་ཁམ་པ་གཉིས་ལ་འབུ་རྒྱ་ཆེན་མོ་པི་ཏོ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 ་དེ་སུ་དོ་ལ་སི་ཟོག་མ་ལ་སུ་ཅི་ལ་འབུ་ཅི་ལ་གྲོང་དུ་མི་སོག་གྲོང་། ངས་འབུ་སུ་རང་མ་སི་སི་དེ་ཨ་མ། དེ་ཙམ་ཤེས་པ་བྱེད་མ། དེ་རང་དེ་ན་སུ་མི་ཏོ་ཅི་ཏོ་ཏོ་ལེ་ས། ཨོ་དེ། མེ་ཤེ་རུ་གོན་པ་རེ་རེ་གི་ནང་ནས་ཅི་སི་གྲོང་། ད་མ་ཙམ་པ་བུ་ཡག་རེད། ལུས་ཀྱི་ལ་ལྷུན་ཉིད་ཀྱིས་ཉོ་དེ་ནང་ཡིན་ན་ང་གཉིས་བཟང་འགྲོ་དེ་ལ་འགྲོ་ནི་མིག་དེ་འདྲ་མོ། འོ་རེད། ཁྱོད་རྒྱུ་སུ་སུ་ཆ་ག་མི་དོ་ག་ངས་འདི་ནི་འབུ་ཉོས། ཁྱོད་འབུ་ཡི་ལན་སི་མིང་རེད། འོ་རེད། འབུ་མི་ལང་དེ་དེ་ག་ལེ་རྫོགས་ཀྱང་འགྲོ་ཤོག་རེད། རང་ཤོག་དེ་ནི་འབུ་བཙོང་དང་ཆ་ག་ཟ་ཆ་ཉོ་མ་ག་ང་གོ་གོ་མོ་ག་རེད། ཁྱོད་ནི་ཙེ་ལེ། ཙེ་ང་། ནང་ལ། འདི་ཚུ་པ་ཀྱང་ང་འབུ་ཀོ་ལེ་མ་ལེ་ཡ་ངས་ཀྱི་བུ་མོ་འགའ་རེ་ཡིབ་ནོ་འགྲོ་ཤེས་ཚུལ་དེ་ང་ཅི་ར་ཉོ་ཆུ། ཨོ་ལོ། དེ་ནི་ཤེས་ཀི་བུ་མོ་ཀོ་ཤེས་ཀི་ཟ་ཆ་ཉོ། རེད། ང་གཉིས་འདྲ་འདྲ་ཟིག་ཉོ། རེད། ཨ་ཟེ། པིང་ག་ལུག་ཆེན་ཞིག་འགའ་དང་ཅི་ཤོང་ད། ཁ་ཚོ་ངས་ཅི་རོགས་ཅི། ངས་ཟ་ལ་ཉོ་ཨ་ཙེ་ཡོང་མ། ཨ་ཟེ། པ་ཚོ་བཅོམ་འདྲ་གོ། དེ་ཚོ་ལ་ཟེ་ཏིག་ཁ་རེ་གོ། ད་འཇོ། མཇུག་སོ་ཙམ་ཁྱོད་ཟུག་རྒྱོག་དང་ངས་འབུ་མཇུག་ལ་ལ་ཉོས། དགོས་ལ་དེ་ན་ཟུག་ནང་ཐོ་ས་གྲོང་ཚེ་མ་ངས་ག་ལེ་ཟུག་ནང་མེད་ཚེ་ཨོ་རེད། ད་འཇོག་དེ། ནི་ངས་ཟ་ཁང་ཟ་ག་རྒྱུ་འགྲོ་རེད། ཞག་ཞིག་འབའ་འབུ་ནང་གོ་ཛི་རི་ཟ་ག་རེ་གྲོང་། ངས་ཁྱི་ག་རབ་ཅིག་དུས་ལ་དེ། ད་ངས་ནང་ང་བྲོ་བ་གི་ནོ་ཟོག་རེད་རེད། ཁྱི་ག་མང་ག་ད། ཨོ་ར་ར། ར་ལུ་ཡང་ཁུ། ཅང་ཐོ་ལེ། ངས་ཁི་ད་ནོ་རེད། ཨ་ག་ལེ། ཡ་ཨ་ག་ལེ་ཡ། ཨ་ཁོ་ད་པོ་ད་མོ་ད། ཨོ་ཡ་ད་ཅང་ཧོག་ཐོག་ག་མ་ད། དེ་ན་བཞིན་ད་འགྲོ་རེད། རེད། མི་འདི་རེད་འདི་ཡོང་པ་རེད། ཨོ་ཡ། རུ་ད་སྐད་ཆ་ཡོད་མཁན་ཙི་མོ་ཁ་ངོ་ངོ་རེད་རེད། ཨ་ཡོ་ད་ཨའོ་ཤི་སོང་ན་ན་རོ་ལེ་རེད་ད་ཅི་བཟོ་ཡ། ཨ་ཧ། ཨ་པར། ཉག་མ་འབུ་ཀོ་གྲོ་ལ་ཕྱི་རུ་འབུ་ཆོས་ལོང་གོ་ད་ནི། དེ་རིང་འབུ་གྲོ་ལ་ལ་ར་གོང་ག་ལ། ང་ཟ་ཆེ་ཞིག་བོ་མ་ཉོ། འོང་ལུས་ཀྱི་ལྷོ་ཉི་ཅི་ཉོ། ཟུག་མཁན་ཆོས་ཀྱི་མི་དེ་ག་ཅི་ཙམ་མོ་རེད། ཁྱབ། ད་སུ་ནོ་ཡོང་ནི་ཨ་ཅེ། ངའི་ཕ་ཅེ་ཕ་ན་འགྲོ་ཆ་གི་རེད། རེད། ཨོ་ཡ་ད་ཅང་ཞི་མོ་གི་རེད། ང་འགྲོ་ཆ་ཁ་ཡོང་རེད་ངས། ཨོ་རེད་ཨ། ད། ཟ་ཐོན་ཚོང་ལ་ཉོ། ད་དེར་ལོང་གྲོང་པས་ཀ་ལ་ཅ་ཅོག་ཁི་སང་། ཀ་ཡ་ཤོང་མ་ར། ཙ་མ་ཡི། ད་ཉོ་རེད། ཐོན་ཆེ་ང་ཉི་ཅི་ཉོ། ཁོང་པས་ན་ཉི་ཉོ། པིང་ཀ་ཞིམ་པོ་མ་ཟིན་འདི་རེད། དེ་རེད། དེ་ནས་ལུས་ཀྱི་ལ་ལྷུ་ཉི། ཆ་ཤས་ཉི་སི། འདི་པས་གི། ཚེ་ལས་བསམ་པ་བབ་དེ་ཉི་ཤོག་སི་སྒོར་མོ་ལྔ་ག་དེ། འདི་པའི་གི་རི་དྭགས་ཤོག་ནི་སེ་མི་ལ་ཞིག་ལོང་ག་འདུག་སུ་ངའི་ཡོག་ཆུ་ནོ་ཙེ་ཚ་གི་ཐོག་ནས་ཅིག་བྲོ་ཟ། ལི་ཉོ་འདི་མི་ཅི་ལ་གཉིས་ཙམ་ཆེ་བའི་གོ་འདི་ད་གི། ལི་ཉལ་དང་སེམས་ཤི་ཙམ་ཅོག་སེམས་དུས་ངང་། ལི་ནོ་དང་འདྲ་མི་འདྲ་མི་འབོ་ལ་འདྲ་མི་འབོ་ད་དེ་འཕྲོ་ངས་ཅིག་བྲོ་ཨ། དེ་ནི་སྒོར་མོ་ཅི་ཟེར་ལགས་དེ། སྒོར་མོ། ད་ང་གཉིས་འདྲ་འདྲ་ཟིག་དགོས་པ་རེད། 10་རེད། 12་རེད། 13། 14། 15། 16། 17། 18། 19། 21། ད་ཁོར་སྒོར་མོ་11་ཀྱང་། ཁོར་ག་ཚོད་འབུ་མང་མ་ལངས་བྱུང་ནས། ང་ལ་སྒོར་མོ་10་བཟོ་འུ་རེད། དེ་འབུ་རེད་ཅི་ཟེར་ཁུ་དེ་ད་རོ་གོང་། འབུ་རེད་ས་སྒོར་མོ་འདི་རེད་ཁུ་དེ། འབུ་དེ་བཙོང་ཆོག་རེད་ལས་ཉག་ཉག་འབུ་བཙོང་ཆོག་གྲོགས་སོང་། ཨ་ར་ཁུ་མ་ར་གྲོགས། ད་འབུ་རྫིས་སྐུ་བཙོང་གི་ར་ཡ་ཀ་སྒོར་མོ་ཆ་རེ་གི་ལེབ། ད་ཨ་འདི་ཅི་འདྲ་རེད་འགོ། ཨ་འདི་རེད། ཨ་ཧ། འདི་ག་ཟ་མ་མྱོང་ལ་ཡང་། ཟ་མ་མྱོང་། ད་ཨ་འདི་ངས་ཐུག་མྱོང་རེད། ཨ་ཡ། ད་ད་ནོ་ཅི་བྲོ་ཧ་ནོ་འདི་ག་ཟ། ཆོག་ཚ་ས་རེད། ཤ། ཨོ་ཡ། ད་གང་དེ་ནས་འོང་ཆོག་བྱ་ལོ་ཡོད་རྒྱུ་མ་བྱ། ཨོ་ཡ། ཨ་རེ་འགའ། ངས་ཧུ་ཐང་སེ་འདི་ལ་ཅི་འགྲོ་རེད། རེད། རྩམ་པ་འདི་ཅག་སྟོད་རྫ་ལུང་རི་ལུང་ནང་ནས་ང་རི་སྐྱེས་རི་ཐུ་སོང་བ། སྐྱིད་ཆེ་ཡུལ་རྫ་མགོ་རི་དྭགས། འདང་ལུ་ཡུལ་མ་བའི་ཅིག་ཟེ་དུང་། ལུང་སེ་རི་སྔོན་མི་ཡུལ། ཆུ་ཆར་བའི་གཞུག་ནས་ཅིག་ཟེ་དུང་། ན་ཡ་དྲིན་མོ་ཆེ་གི་བཟོ་རྩུབ་རེད། སྐྱིད་མེད་གྲོང་སྐྱོ་བ་ད་སང་གི། ཁྱོད་ནོ་འདི་ཞིག་ནག་ཐོན་ནས། བདུད་སྲིན་པོ་རང་གཟུགས་ཅིག་བསྟན་ཐལ། ཐོག་འདྲ་སྐད་གཟུགས་ཅིག་ངའི་མ་ལུས་སྲོག་ལ་གསོད་ཐལ། ངའི་མིག་ནི་ལོ་ཞིག་འཚོལ་ཐལ། ནག་འཇུ་ས་རྫ་ཁོ་ཅིག་སྐམ་པོ། ནག་མ་མི་ལ་ད་ཁྲིག་བཟོ་ཁེ་རོ། ད་གར་འཇོ་འདི་འཇོ་ཅིག་མེད་གི། དགོང་མོ་ཕྱི་རུ་ཆུ་ཆེན་བཟོ་གི་ཐ་ཡ། ཁྱོད་འདི་བཟའ་ཚང་ད་གང་བོ། ངའི་མ་ལུས་ཤ་ཆག་བཟོ་ས་གི། ཁྱོད་སྐྱིད་གི་སྒོལ་འདྲ་བཟོ་ལང་ལང་། ང་རྡོ་མི་ཟ་སྐྱིད་བཟོ་ཉིག་ནི། ཤ་རི་དྭགས་ཧ་འཛོམས་ད་མ་འཛོམས། དྲན་མ་ལུས་བསམ་པའི་བཟོ་བཟུང་ནི། མིག་ཆུ་ཡལ་ཆུ་སོ་ཤར་ཤར། སང་ནང་མོ་ནམ་མཁའི་བཟོ་ལང་ཐ་ཡ། གན་ཁ་བ་ཡིག་སོ་འཚབ་གི། གན་ན་རེ་བ་རེ་སོ་འཇོག་གི། ན་མེ་ལ་ད་ཁྲིག་བཟོ་གི་འཇོག་ཁྱོད་རང་ཁྱེད་ནི་མགོ་ནག་ཉེ་རེ། ང་ལས་ངན་དུད་འགྲོ་ད་མྱང་རྗེ། ཁྱོད་རང་ཁྱེད་ནི་མགོ་ནག་ཉེ་རེ། ང་ལས་ངན་དུད་འགྲོ་ད་མྱང་རྗེ། ཅོ་ཅར་ངུ་ཡ། ད་ཧོར་ཁྱི་ལ་མ་ལ་དེ་ནོ་དང་། གནའ་སྔ་ཆོས་ར་ཅིག་ངུ་གདོང་གི་ཕ་མ་གི་ཕ་མ་ཐམས་ཅད་ཡོད་འདུག་ག་སྐོར་ལ། རི་དྭགས་ཟེར་ཡ་དོ་ནི་ཅི་ཤ་ཧ་ཇོ་ཐམས་ཅད་ཟ་བྱ་དོ་ནི་ཁ་གསོ་བ་དོ་ཅང་གེ་སོ། ད་དེར་ཁ་ཚོ་ང་ཚོ་བཤད་ས་དུས་ཚོད་ར་ཅིག་ན་དུས་ཚོད་བཟང་པོ། འབུ་གི་གཅིག་ལོ་འདས་ཅིག་གཉིས་ཟུག་སེམས་ཅན། ནོར་བུ་གི་ད་མང་དོ། འོག་མ་ཕྱི་ར་ཐམས་ཅད་སོང་། དེར་ཁ་བསྟན་ཡ་དོ་ནི་གི། དེ་ནི་ང་ཚོས་དེ་རིང་ངང་རི་དྭགས་བདའ་དོ་འགྲོ་གི་ལ་མ་ཚོ་གནའ་སྔོན་གྱི་ངང་རི་དྭགས་ད་བདའ་འགྲོ། བུ་ཇོ་ཁ་སོ་གི། ད་ཐམས་ཅད་གོ་ཕ་འཛོམས་མ་འཛོམས་ཚོ་ལ་ཧ་རྩ་ས་ཞིབ་པོ་ཚོ་འགྲོ་ཆུ་ལ། ཨ་ཟུ་ང་མ་ཚོ་བ་ཞིབ་པོ་རེ་ཧོན་པའི་མེད་དོ་དུས་ག་ལ་ཟ་ཞོག་གི་ལ། ངང་རི་དྭགས་ད་བདའ་ཁ་སོ་གི་ཚུ་དུས། དེ་ནི་ང་རི་དྭགས་ཨ་ཟུ་དེ་དེ་པི་ཀ་ནོ་དང་གོ། མ་ག་སེ་འགྲོ་ན་བི་ཤི་ཁེ་ར་མ་ཡོ་རྒྱུ་མི་རྒྱུ་ཕི་རྒྱུ། དེ་ས་ཅག་ས་མེམ་རེ་ཚོང་ས་དེ་དེ་ཤ་ཚ་བཟང་གི། འགྲོ་ལོང་འགྲོ། ངའི་ཚིག་ཉན་ཤེས་ལ་མ་རེད་གོ་ལི། ད་དེ་འདྲ་ཡིན་ཟེར་ན་ངའི་ཅག་ཕ་མ་ར་ཅིག་དེ་འདྲའི་ཟས་ཤོར་འགྲོ་བ་ཅིག་ཅི་ཟེར་བསྡུས་ས་གི། དེ་ཟེར་ལ་ཡིན། ཅི་ཅི་པ་རེད། རི་དྭགས་ཟེར་བཞིན་དུ་ངུ་སྡུག་གཏོང་ད་ཚོ་སྐད་ཆ་བཤད་ཧ་གོ་ལི་མ་ཙམ་ཅི་ཅི་པ་རེད་དོ་ལི། ད་སུ་དེ་འགྲོ་རེད། རེད་ད་ཡིན། ད་འོང་འགྲོ། ད། དེ་རིང་ཧོན་པའི་མེ་ར་གང་དེ། ད་པིང་ཀ་དང་ཐོན་ཆེན་ལྷང་མོ་ཧོ་རོའི་གི་ཁ་སོ། ད་ད་ཚོ་ལ་ཅ་ལྷང་མོ་ལོ་གི་ལི་རེད་གོ། ཨ་ཁྱོད་ཤེས་ནས་ཁག་མ་ད། ཅི་ལ་ཁོ། Thanks for watching.